ཨ་ཅེ་ང་ཚོ་ཡོད། ཨ་ཅེ་ང་གཉིས་ཁ་ལག་ཟ་ཡོད་རེད། ཨ་ལུ། ཨ་ལུ་ཡོད་རེད། པུ་རི་ཡོད་རེད། ལ་ཆུ་ཡོད་ན་ང་ཚོ་ལ་ཆུ། ས་བེ་ཇ། གྲང་མོ་ཞིག་འདུག་དེ་ལ་གྲང་མོ་ཞིག་འདུག་བཀྲ་ཤིས་བདེ་ལེགས་རོ། Subscribe do, subscribe do, like, share, subscribe. མ་ཆེ་ནལ་མིང་ག་རེ། དེ་ཅི་པ་མོ། ཨ་ལེ་ཏི། ཨ་ལེ་ཁྱེད་གཉིས་ཀྱིས་དེ་སུའི་དུ་མ་རེད། ཨ་རེ་ཡ། འདི་རྗེས་ལ་ང་ཚོ་ཚང་མ་ཕེ་མི་ལི་རིལ་ཞིག་བཟོས་རེད། མ་རེད། འདི་ཁ་ལག་ཟ་ཚར་རྗེས་ལ་ང་ཚོ་དགོན་པ་ལ་འགྲོ་རེད། རྒྱ་གར་དགོན་པ་དེ་ག་ཤམ་ཤམ་འགྲོ་རེད། འོ་དེ་ལས་ར། དེ་ང་ཚོ་ཁ་ལག་ཟ་བ་རེད། ཨོ་ཀུར་ཀུ་རེ། དེ། ད་ཅི་ཡུ་རེ་ངའི་མོ་རེད། Assistant number one. Thank you, thank you. ཀུར་ཀུ་རེ་ཏིས་ལོ། ང་ཚོ་ལ་ས་ཆ་ཡོད་སྙིང་རྗེ་མོ་ཅིག་ལས་ཏེ། ཨའོ་འདི་ས་ཆ་མིང་ལ་ག་རེ་སྟོན་གྱི་འདུག་འདི་ལ་ག་ལ་ཡ་ཅིག་རི་ཛོ་ཝེལ་པཱག་རི་ཛོ་ཝེལ་པཱག་ལ་ཡོད་དུ་ར་པཱག་ཆེན་པོ་དཔེ་འདུག་ད། སྙིང་རྗེ་མོ་ཞིག་འདུག་ཨ་ནི་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཡིན་རོ། ཁ་ལག་ཟ་ཚར་ནས་ང་ཚོ་གི་རིལ་ཅིག་བཟོས་རེད། གྲུ་མག་གྲུ་མག་ལ་འདུག་ད་ལྟ་རང་སྦྱངས་ཡིན་ར། ཨ་ནི་ད་ལྟ་རང་བཟོས་རེད། ཨིན་སི་ཊ་གྷ་རམ་དེ་ངས་ཤེར་བྱེད་དགོས། འོ་དེ་ནང་ལ་ལྟ་རོགས་གྱིས་ར། ཨ་ཁོང་ཚང་མ་ད་ལྟ་གསང་སྤྱོད་འགྲོ། ང་ཚོ་ཏིས་བྷི་རེག་བྱེད། ཨ་ནི་ཕར་འགྲོ་ཡ་ཡིན། ཨ་ཤ་དམ། མེན་ང་ཚོ་འདི་ལ་ཡ་དྲན་པ་བརྗེད། ག་རེ་ནིའུ་ཇར་སི་ལ་ཨ་ཤ་དམ་ཆེན་པོ་ཅིག་ཡོད་རེད་ར། འོ་དེ་ད་གསར་པ་བཟོས་ཚར་འདྲ་བོ་རེད། འོ་འདི་ལྟ་ག་འགྲོ་ཡ། འདི་ལ་བྷ་སི་ཀེཊ་ཀོར་ཊི་ཨེ་འདྲ་ཡག་པོ་ཅིག་འདུག་སྟེ། ས་ཐང་གིན་འདི་རྩེ་དེ་ཞིག་པོ་དེ། འདི་ནི་མ་ལང་ཀ་ཨེ་འདྲས་འདུག་ར། འདི་པཱག་དེ་ཝོག་འགྲོ་ས་ཡོད་ཡག་པོ། ང་ཚོ་ནང་ནས་འདི་འདྲ་ཡོད་ན་ད་ཚ་བོ་དཔེ་འདྲ་ས་རེད། ཕ་གི་ལ་གསང་སྤྱོད་འདུག་གསང་སྤྱོད་འགྲོ་ཡིན། ཨ་ནི་ང་གཉིས་དེ་རིང་ཊུ་ཝིན་སི་འདྲ་བོ་ཆགས་ཤག་ཞེ་དྲག་ནི་ག་ལ་བ་ས། ཏི་ཞིག་འཇགས་ས་ག་ལེ་ར་སི། ང་དེ་ཞེ་དེ་གོ་གོ་ར་མ་གོ་ད་གོ་ཁ་ས་དེ་ངེད་ལ་བཏང་དེ། མཐོང་མ་སོང་། ཊེ་རེན་ཌི་ད་ཊེ་རེན་ཌི། ཨོའིས། ང་མཐོང་མ་སོང་། ད་ལྟ་ཨོན་ཛ་སི་པོཊ་སྦྱངས་ཡིན་པ་ང་ཚོ་ཆ་ཡིན། དེ་ལ་ད་ལྟ་པར་རྒྱག་ར་དཔེ་སྙིང་རྗེ་མོ་མཐོང་གི་འདུག་གནམ་གཤིས་ཏག་ཏག་དེ་རེད། གནམ་གཤིས་ཡག་པོ་འདུག་ ཡ་ཆི་ད་ཡ་ཆི་ཆི། ཡ་ཡ་ཡ་ཡ། ག་འདི་ཆི་ད་ཡ། Yo, bro. ལེ་ལ་ཤི་དེ་རེད་ས་རང་ངའི་ལེ་དེ་ཆི་ད། དགོན་པ་མཇལ་ཁ་འགྲོ་མཁན་མང་པོ་ཡོད་ས་རེད་ད། It's my support animal. ཨ་ཤ་དམ་དེ་ནི་ད་ཏུ་ཡ་མི་འདུག་ཡ། མ་རེད། འདི་ཀ་ལར་འདི་ལོང་བར་འདུག་དོ། ཁ་ཡི་འདི་རྡོ་ཀ་ལར་དཀར་པོ་ཡིན་ཟེར། འདི་དེ་ནག་པོ་འདྲ་བོ་ཅིག་རེད། དེ་ནང་ལོགས་ཀ་ལར་དེ་གཅིག་པ་རེད། འོ་དེ་རེད། འོ་དེ་རེད། ནང་ལོགས་ཀ་ལར་འདུག་འདི་རྡོ་དམར་པོ་འདྲ་བོ་རེད་ད། རྡོ་གི་སྤོས་དྲི་མ་རེད། རྡོ་དྲི་མ་ག་རེད། ཀྱེ་མ་མུར་དེ་འདི་ཨ་ལས་ཤིབ་རེད་དོ། ཤིབ་མར་ཆ་ག་རེ་རེད། ཞིང་པ་ལ་སྦྲུལ་མི་འདུག་ པུ་ར་པར་ཀིང་ཨེ་རི་ཡ་རེད་ད། ད་པར་ཀིང་ཨེ་རི་ཡ་ཆེ་དྲགས་འདུག་ཨ་ཅེ་ང་ཚོ་ནམ་བར་ང་ཚོ་འཇུག་ཡོད་ཀྱི་རེད་ད། འདི། Number F5. F5། ས་ཆ་དེ་འདྲ་ཆེན་པོ་འདུག་དེ་ནས་མ་ཞེ་དྲག་བཟོས་ཚར་མི་འདུག་ད། མོ་ཊ་དེ། དེ། कौन सा चाहिए? कौन सा? कौन सा चाहिए? बेंज चाहिए है, ऑडी चाहिए है? बेंज चाहिए। हाँ, बेंज चाहिए। होंडा चाहिए, क्रूज चाहिए है। དེ་ཕ་གིའི་མའོ་འདི་དེ། ཊེ་སི་ལ་མའོ་ཅིག་འདུག་དེ། ཨ་མ། དེ། སྙིང་རྗེ་འདི་སྙིང་རྗེ་མོ་ད། BMW ཡ་ཛི་ག་དེ། མིན་བཟོ་ལྟ་འདྲ་གི་འདུག་ང་། ལེབ་ལེབ་འདི་ཞེ་དྲག་གི་མི་འདུག་ཉན་ད་གར་ཉོ་ཉོ་འདུག་ད་ཤོ་རུམ། ད་ང་ཚོ་ཡ། ཆུ་ཚོད་ཕ་གི་ནས་ནིའུ་ཡོག་ནས་ཆུ་ཚོད་དང་པོ་དང་སྐར་མ་23་འདྲ་བོ་ཅིག་ནས་ཐོན་ཡིན་པ། ཨ་ནི་དེ་ལ་དང་པོ་4་དང་སྐར་མ་45་སླེབས་ས། ནི་ཨོ་ཐག་རིང་པོ་འདུག་ད། ཏིས་ད་ལམ་ཁ་ལ་ད་གིན་ང་ཚོ་པཱརྐ་ལ་ཁ་ལག་ཟ་དེ་འདྲ་བྱས་ས་འོ་དེ་འགོར་ས། ད་སྟོན་གོ་ར་དེ། Wait is over. སྟོན་གོ་མགྱོགས་པོ་ཤོག་Whoa. Look at that. དེ། Whoa, that's དེ། हाँ जी बोलो, आप कैसे फील हो रहा है? क्या डबल हिंदी के? हाँ जी बोलो, आप यहाँ आके कैसे फील हो रहा है? हिंदी इतनी अच्छी नहीं है। तुम्हारा हिंदी अच्छा नहीं है, मेरा हिंदी अच्छा है। तुझे किसने पूछा? मैंने पूछा। तुझे किसने पूछा? हाँ? तुझे किसने पूछा? पूछी। पूछी, पूछी ལན་ཡོད་མ་རེད་ད། तुझे किसने पूछा? ཁྱེད་གཉིས་ཧིན། ཁྱེད་གཉིས་ཧིན་དི་ཡ་མི་ཧང་སང་སར་འོ་ནས། ནས། ཝའོ་ཝའོ་སྙིང་རྗེ་ལ། Bay of Bengal. Where is it? འདི་རྒྱ་གར་ས་བཀྲ་རེད་ཤག་ལ། Where is it in དེ། དེ། འདི་རྒྱ་གར་ས་བཀྲ། རྒྱ་གར་ས་བཀྲ། Himalaya, Tibet. Wow, Tibet is there. Oh, Tibet is there. Let me take a picture. Tibet. དེ། བོད་འདུག་ལེ་དེ། Tibet. དེ། འདི་སི་ཊེ་ཅུ་ཞིག་འདུག་ཨ། མིང་དེ་འདུག་ལེ་དེ། ནིལ་ཀནྟ་ཝར་ནི། ཁོའི་གི་གོམ་པ་རྒྱན་དེ་ག་ག་ས་ལ་ར་འདི་ནང་ད་ལྟ་འདི་ཧིན་དུ་གི་ཊེམ་པལ་ག་ག་ས་ལ་བཙུགས་ཡོད་ར། འོ་འདི་རེད། ས་ཆ་ག་ག་ལ་ཡོད་མེད། སྙིང་རྗེ་ལ་ད་ད། ག་འདྲ་སྙིང་རྗེ་མོ་བཟོས་འདུག་རྡོ་གི། ད་ལྟ་འདི་ངེད་ཀྱི་མིང་གཅིག་སྟོན་ས་ནིལ་ཀནྟ་ཝར་ནི་ལབ་ཁོ་རང་གི་ད་ལྟ་ཧིན་དུ་གི་ད་ཧང་མ་བླ་མ་འདྲ་བོ་ཅིག་ཡིན་གྱི་རེད་བ། ད་གུ་རུ་ལབ་དགོས་ར། གུ་རུ་འདྲ་བོ་ཅིག་ཡིན་གྱི་ར། དེ་ཁོ་རང་གི་སི་ཊེ་ཅུ་འདི་རེད་ཤག་ར། ཁོས་ཀྱི་ད་ལྟ་ག་ལབ་དགོས་རེད། འདི་ཨ་ཤ་དམ་ག་ག་ཡོད་མེད་ཅིག་མ་རེད། འོ་འདི་འདི་ས་བཀྲ་ནང་སྟོན་ས་འོ་འདི་རང་རེད། ཨ་ནི་དེ་ཁྱེད་རང་ཚོ་གཟིགས་དང་། མེན་དགོན་པ་ལྷ་ཁང་འདི་ཕ་གི་འདུག་ཨ། ད་ནག་ཁུང་གི་ལ་གློག་པར་དཔེ་སྙིང་རྗེ་མོ་མཐོང་ས་རེད། ང་ཚོ་དེ་ཕྱི་ལོགས་དེ་ལ་ཡོད། ད་ལྟ་ཡར་འགྲོ་ཡ་ཡིན། དེ་སྙིང་རྗེ་མོ་ཞིག་མཐོང་གི་འདུག Everybody straight. ཉ། Cheers. ཨའི། ཨ་ཆུ་གྲང་མོ་ཞེ་པོ་འདུག་ལག་པ་ར་འཁྱག་ར་ཐེབས། དཔེ་གྲང་མོ་འདུག་ཨ་ནི་དེ་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་གས། གློག་ཁྲ་ཆེམ་ཆེམ་བྱས་ར་ལྷ་ཁང་འདི་ཚོ་དེ། རྒྱ་གར་གྱི་ཞལ་འདོན་ཡ་ཞལ་འདོན། ང་ཚོ་རྡོ་རྗེ་གདན་དང་ཨེ་འདྲ་ལ་ཞལ་འདོན་བཏང་གི་རྒྱ་གར་དེ་ཚོ་ཞལ་འདོན་སྐྱོ་བོ་དང་། འོ་འདི་དང་འདི། རྒྱ་གར་གྱི་ཕིལ་རྒྱ་གར་ལ་སླེབས་བསམ་བསམ་ཕིལ་བྱེད་ཡ་ཡ། འོ་འདི། ནི་དེ། ཨེ་སྙིང་རྗེ་མོ། ཡིན་ནའི་གར་དུ་ལག་པ་ཁོང་ཚོ་གི་སྤོས་དྲི་མ་ཅིག་འདུག་འོ་འདི་ང་མགོ་ན་ཡི་ཡ། ཞི་མི་གི་ཡ་ནམ་རྒྱུན། དྲི་མ། ཨ་ལ་འདི་དཔེ། ཨ་འདི་པར་ཕིའུམ་དང་ཨ་འདི་ཡ་འོ་འདི་གི་དཔེ་སེན་སི་ཊིབ་ཡོད། ཨ་མགོ་ན་ཡི་ཡ། འདི་ནས་ཡར་ནང་ལོགས་འགྲོ་ར། ཀ་བ་འདི་ཚོ་ལྟ་དང་ཀ་བ་ག་འདྲ་སྙིང་རྗེ་མོ་འདུག་ད་ང་ཚོ་ནང་ལོགས་འཛུལ་ཡིན་པ་མ་ཚ་ཏིང་ཆིས་ཡ། ཀིབ་སེང་ཆིས་ཏེ། ཨ་ནི་དེ་ལྟ་ད་ར་འདི་ཧང་མ་སྟ་འདི་སྐུ་འདི་སུ་བ་ཅིག་ཡིན་ནའི་ཧང་མ་སོ་སི་ཊེ་ཅུ་འདི་ཡིན་ནའི། ཆེན་པོ་ཅིག་འདུག་ཡིན་ནའི་ཡ་ནང་ལོགས་ཀྱི་ད་ལྟ། བཟོ་སྟངས་ཅིག་ར་ཨར་ཀི་ཊེག་དེ་འདྲ་ཡོད་སྙིང་རྗེ་མོ། ཚེ་སྔོན་མ་གི་ཡ་ལྷ་ཁང་དང་རྒྱལ་ཁང་གི་སི་ཊའིལ་ཅིག་ཡ་འདི་ག་རང་རེད་འདུག་ད་ཡོད་སྙིང་རྗེ་མོ་བཟོས་ཤིང་བསྟན་གོ་ལ། དེ། འདི་ང་ཚོ་ནང་པ་གི་དགོན་པ་སི་ཊའིལ་འདྲ་བོ་མིན་ཏེ། ནང་པ་གི་དགོན་པ་ཡ་འདི་ནང་ལོགས་ནས་བྲིས་ཡ་འོ་དེ་ཊའིབ་འདྲ་བོ་ཡ། དེ། ག་འདྲ་སྙིང་རྗེ་མོ་འདུག་ཨའོ། ཨ་ལེ། ཨོ། སྙིང་རྗེ་ལ། ལག་པ་མ་གཏོགས་གྲོང་གསེབ་ཡིན་གྱི་ལྟ་ཡོད་ལས་ལག་པ་ཆག་ནི་ལག་པ་ཆག་ནི་ཧ་གོ་རོ། མི་འདི། སྙིང་རྗེ་ལ་མཆོད་མེ་དངོས་གནས་འདྲ་བོ། དོ་སྣང་ལས་མ་སྡེ་འདི་མཆོད་མེ་དངོས་གནས་འདྲ་བོ་ཡོད། ག་འདྲ་སྙིང་རྗེ་མོ་འདུག་ད་ངས་ཁྱེད་རང་ཚོ་ཌི་ཊེལ་སྟོན་དགོས་ར། ཌི་ཊེལ་བཀོད་རྒྱག་རྒྱུ་དང་འདི་ཚོ་འདི་ཚང་མ་ཡང་ལ་འདྲ་བོ་མཐོང་གི་འདུག་ཨ། གློག་རེ་སྙིང་རྗེ་བྲལ་འདུག་འདི། གླང་ཆེན་བཀོད་རྒྱག་རྒྱུ་ག་འདྲ་རྫིག་པོ་འདུག་ད་ང་ཚོ་དང་པོ་འདི་ལ་འགྲོ་ཡ་ཡིན། འདི་ནང་ལོགས་མཇལ་ཁ་འགྲོ་ཡ་ཡིན་པ། ཨ་ནི། འདི་གྱང་རྩིག་པ་འདི་ཚོ་གི་རྡོ་འདི་ཚོ་ག་འདྲ་སྙིང་རྗེ་མོ་བཀོད་རྒྱག་ཤི་ད་ད། འདི་ཀོ་ཤན་ལ་ནི་བ་ལུན་ཏ་ཞིག་ག་ཞིག་ན། བུ་ལ་ཨེ། ཨ་ལེ། ད་འདི་ནི་བུ་ལ་རྒྱག་ཆོག་གི་མི་འདུག་ར། ནི་ངས་འདི་ནི་མ་འདུག་བསྟན་གཅིག་པུ་རེད། ཨེ་ལེ་ཞིག་ནི་ཡ། ག་འདྲའི་སྤུས་དག་པོ་བཟོས་འདུག་སྙིང་རྗེ་མོ་ཞེ་པོ་བཟོས་ཤག་སྟེ་རྩིག་པ་འདི་ཚོ་ལྟ་དེ་ན། འདི་ཚོ་རྩིག་པ་ཡང་ཚོན་ཁྲ་ལོགས་ཀ་རེད་ཤག་རྡོ་ཡ་རྡོ་ཚོན་ཁྲ་ལོགས་ཀ་རེད་ཤག་ཝའོ་ད་འདི་ག་འདྲ་སྙིང་རྗེ་མོ་འདུག་སྟེ། ཨ་ནི་ད་ལྟ་ང་ཚོ་ནང་ལོགས་ལ་མཇལ་ཚར་ཡིན་ར། འདི་དགོན་པ་སའིཌ་གཅིག་འདུག་འདི་ནང་ལོགས་ལ་པར་རྒྱག་ཆོག་གི་མི་འདུག་པར་འགྲོ་རྒྱག་ན་དེ་ཕྱི་ལོགས་ལ་མ་ཞིག་རྒྱག་ཆོག་གི་མི་འདུག་ཨ་ནི་ནང་ལོགས་ལ་ཨེ་འདྲ་རེད། རྒྱ་གར་གྱི་ལྷ་ཡོད་ར། སྐུ་འདྲ་གི་ཟུར་གང་ཙ་ཡོད་ཨ། གསེར་དངོས་གནས་ཡིན་མིན་ཧ་གོ་མ་སོང་། ཕལ་ཆེར་ཡིན་པ་འདྲ་བོ་འདུག་ཡིན་སྲིད་ཀྱི་རེད་ཨ། གསེར་རྩི་ཨེ་འདྲ་ཁོ་ར་བཏང་ཞིག་ར། ཨ་ནི་སྐུ་དེ་ཚོ་མི་འདྲ་དཔེ་སྤུས་དག་པོ། ཡང་གནམ་ལྟ་གི་ར། གནམ་ལ་མི་འདྲ་ལྷ་མོ་དེ་འདྲ་ཡོད་ཨ། ཡང་ནམ་རྒྱུན་ཤིང་གི་ལྷ་མོ་དེ་འདྲ་བྲིས་ཡོད་ཨ། འོ་དེ་འདྲ་འགྲོ། རྡོ་རང་གི་བྲིས་སྐྱོ་མི་འདུག་ཨ་ནི་སྒང་གནམ་ལ་ཨེ་འདྲ་སྙིང་རྗེ་མོ་བཟོས་ཤག་ཡོད། ཌི་ཊེལ་ག་ལ་ལྟ་གི་ར། དཔེ་གཙང་མ་འདུག་བཟོས་སྟངས། ཨ་ནི་ཁོ་ཚོ་གི་ལྷ་དང་ཨ་ནི་ཁོ་རང་ཚོ་གི་ད་གུ་རུ་འདྲ་བོ་དེ་འདྲ་ཡོད་ར། ཚང་མ་མི་འདུག་དཔེ་རྡོ་རང་གི་བཟོས་སྐྱོ་ཞིག་འདུག་དཔེ་སྙིང་རྗེ་མོ་བཟོས་ཤག་ད་འདི་ནང་ལ་ཚང་མ་རྡོ་བཟོས་སྐྱོ་རེད་ཤག་པེན་ཊིང་ཡོད་ནམ་གྱི་ཝོལ་གྱི་པེན་ཊིང་འདུག་ད་ར། པེན་ཊིང་ཡིན་ཤ་ཙི་ཡིན་པ་ནི་ལྟ་ནི་འགྲོ་ཤ་ཡིན་པ་ནི་པོ་གཅིག་འདུག་ལ། ཁྱོད་ཚོ་འདི་ལྟ་ཡི་ཡོད་ལ། འདི་ཚོ་མི་འདི་པེན་ཊིང་མ་རེད་ད་ལ་ཟེར་ར། འདི་ཚོ་ཚང་མ་རྡོ་གི་བྲིས་འདི་བཟོས་སྐྱོ་རེད་ལ་ས། ཨ་ནི་ཡག་པོ་ལྟ་ད་ར། ནང་ལོགས་ལ་རྡོ་གི་པེན་ཊིང་བཟོས་སྐྱོ་ར། ཨེ་འདྲ་སྙིང་རྗེ་མོ། ད་ཁྱེད་རང་ཚོ་འདི་ལ་ཐེངས་མ་གཅིག་སླེབས་ན་ད་ཡག་པོ་འདུག་མི་འདི་ངས་ད་ཁ་ལོ་འདི་རེ་ཀོ་མེན་ཌི་བྱེད་ཡ་འགྲོ། རྒྱ་གར་གྱི་ཨ་ཤ་དམ་འགྲོ་མྱོང་འོན་ཏེ་བས་ཡང་ཨེ་འདྲའི་ནང་ལོགས་ལ་སྤུས་དག་པོ་དཔེ་ཡག་པོ་འདུག་འོ་འདི་འདྲ་བོ་གཅིག་པ་གཅིག་རྐྱང་རེད། ཨ་ནི་རྩིག་པ་འདི་ཚོ་མི་འདི་ག་གམ་གྱི་སྤུས་དག་པོ་ཡོད་མེད་ངས་འདི་ནས་སྟོན་འོ་ད། འདི། ད་ལོ། ངས་ཡག་པོ་ཞིག་སྟོན་འོ། འདི་ཚོ་ར་རྩིག་པ་གི་ནང་ལོགས་ལ་རི་མོ་ཆུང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 ་ནས་བྱས་ནས་ཡ་སྤུས་དག་པོ། དེ། ད་ག་འདྲ་སྙིང་རྗེ་མོ། ད་འདི་གཡས་གཡོན་ལ་པར་བརྒྱབ་ན་འགྲིག་ཤག་ཨ་མ་ལྷ་ཁང་ད་འོད་གི་འདུག་བི་ཌིའོ་རྒྱག་ར་ནང་ལོགས་གློག་དེ་འོད་ཁོ་རང་རྒྱག་གི་འདུག་ད་ག་ཁོ་རང་ཡང་འོད་རྒྱག་སྙིང་རྗེ་མོ་ཞིག་དེ། ཕ་སའི་དེ་འདི་འདྲ་མིན་ཏེ་ལྷ་ཁང་དེ་འདི་མ་རྒྱལ་ཁང་ཡང་རྒྱལ་ཁང་། རྒྱལ་ཁང་སི་ཊལ་འདུག་ཌི་ཊེལ་ཆུང་ཆུང་ཅིག་བྱས་ལ་ག་ཚོད་འགོར་གྱི་ཡོད་ད། ད་ང་ཚོ་འདི་མེན་ལྷ་ཁང་ཡོད་འདི་འདི་ནང་ལོགས་ལ་མཇལ་ཁ་འགྲོ་ཡ་ཡིན། ཕ་གི་ལ་མཇལ་ཁ་འགྲོ་ཚར་ཡིན། འདི་ནང་ལོགས་ལ་ཕལ་ཆེར་རྒྱག་ད་ཆོག་གི་ཡོད་ཀྱི་མ་རེད། ཕྱི་ལོགས་ནས་རང་རྒྱག་ཡ་ཡིན་གྱི་རེད། ཨ་ནི་ང་ཚོ་ད་འདི་ནང་ལོགས་ལ་ར་མཇལ་ཁ་འགྲོ་ཚར་ཡིན། འདི་ནང་ལོགས་ཧང་སང་སྙིང་རྗེ་མོ་བཟོས་ཤག་ར། ད་སྙིང་རྗེ་མོ་ཡོད་ཡོད་རྒྱུ་དེ་ཚོ་ནི་བི་ཌིའོ་རྒྱག་ཆོག་མི་འདུག་ར། འདི་མེན་ད་གིན་ངེད་ཀྱི་མིང་ཅིག་ལབ་ས་དེ་ལ་སི་ཊེ་ཅུ་ཞིག་འདུག་ཡ། ག་རེ། ག་རེ་ཅིག་བི་ཧར་ལབ་དེ། འོ་འདི་འདི་རེད་ཤག་ད་ལྟ་རྒྱ་གར་ལ་ང་ཚོ་སོ་མི་ན་ར་ཡན་ལབ་ནས་མང་པོ་དཔེ་གོ་མྱོང་ཡོད། འོ་འདི་གི་མེན་ཁོ་རང་གི་ད་འདི་རེད། ཆོས་སྤེལ་སྟངས་ཡོད་ར། ཧིན་དུ་ཆོས། འོ་འདི་གི་ཌི་ཊེལ་ཧིས་ཊི་རི་འདྲ་བོ་རེད་ཤག་ནང་ལོགས་ལ་ནི་ཁོ་རང་གི་ལུང་པ་ག་བ་ག་བ་ནས་ཆོས་སྤེལ་ཡིན་མེད་ད་འདི་ཚོ་ཚང་མ་དཀའ་ལས་ཀྱི་ཡོད། གང་ཟག་ད་སྒྲུང་ཚང་མ་འདུག་ཨ་ནི་ཞུ་ཞུ་མང་པོ་ད་མགོ་ཚོས་མ་སོང་། མང་འདི་ག་ལ་འོ་རེད། ཡིན་རྒྱུ་ད་འདི་ཡིན་ཟེར། རྒྱལ་པོ་འདྲ་བོ་ཡིན་ཟེར། རྒྱལ་པོ། འདི་ནང་ལོགས་ག་འདུག་ད་འདི་ལ་ཀེན་ཊིན་འདུག་ནང་ལོགས་ཟ་ག་འགྲོ། དེ་ཁྱེད་རང་ཚོ་དེ་གཟིགས་དང་ར། མ་འདི་ཨེ་སྙིང་རྗེ་མོ། འདི་པར་རྒྱག་ས་ཨེ་འདྲ་སྙིང་རྗེ་མོ། འདི་ག་ལོ་གློག་ཨེ་འདྲ་ལི་དང་གང་ནས་མ་གློག་ལི་ར། ལའི་ཊིང་འདི་གི་སྙིང་རྗེ་མོ་བཟོས་བཞག་ཡ། པར་རྒྱག་ཡོད་ཡག་པོ། ད་ལྟ་ང་ཚོ་འདི་ལ་བུག་ཤོབ་སླེབས་ཡོད། ཨ་ནི་བུག་ཤོབ་གཅིག་པུ་མ་རེད་ཤག་འདི་ནང་ལོགས་ལ་ཨེ་འདྲའི་སྤོས་དང་སྤོས་བཞག་ས། ཨ་ནི་སྤོས་བཞག་ས་བྱས། ཨ་ནི་དེ་འདྲ་ཡོད། ཌེ་ཀོ་རེ་ཤན་པིས་དེ་འདྲ་ཡ་སྙིང་རྗེ་མོ་དེ་འདྲ་འདུག་ལྷ་ཁང་ད་འདྲ་མི་འདྲ་འདུག་འདི་ལ། དེ་ཨེ་འདྲ་འདྲ་བོ་ཅ་ལག་ཙག་ཙིག་གི་དེ་འདྲ་ཡ་ཆུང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 ་འོ་དེ་འདྲ་བཙོང་ཡ་འདྲ་བོ་དང་། ཅ་ལག་མང་པོ་འདུག་ད་འདྲ་མི་འདྲ། ང་ཚོ་ད་དེ་ཁ་ལག་ཟ་ས་ལའིན་སྒྲིག་ཡིན་པ། ཨ་ནི་དེ་ལ་འདྲ་མི་འདྲ་འདུག་དེ་ཐ་ལི་ཟ་ས་འདུག་བེ་ཝ་རེཇ་ཕ་གི་ཇ་འཐུང་ས་འདུག་དེ་ལ་པི་ཛ་དང་པ་ནི་ནི། ཨ་ནི་ཅཱཊ་ཀོར་ནར་ཕ་གི་ལ། ཨ་ནི་ཨིན་ཌི་ཡན་སི་ཊི་རིཊ་ཕུཌ་འདུག་ད་ང་ཚོ་འདྲ་མི་འདྲ་མངགས་ག་ཕྱིན་ད་ར། པི་ཛ་མངགས་ཡ་ནོར་འཁྲུལ་ཤོར་ཤག་ག་ཅི་ལབ་ན་པི་ཛ་ཡོད་འགོར་གི་འདུག་ལའིན་ད་ལའིན་ཡར་འགྲོ་ཡ་ཅེས་མི་འདུག་འདི་ལ་ག་རེ་ཡག་པོ་མཐོང་སོང་ལབ་ན་དེ་རྒྱ་གར་སྐྱེ་དམན་དེ་འདྲ་འདུག་སྙིང་རྗེ། སྐྱེ་དམན་དེ་ཚོ་དཔེ་ལས་ཀ་མང་པོ་ད་ཨོ་པོར་ཅུ་ནི་ཊི་མང་པོ་ཡོད་ར། ད་དེ་ཚོ་ཚང་མ་དེ་ཁ་ལག་བླུག་མཁན་སརབ་བྱེད་མཁན་དེ་འདྲ་འདུག་ཁོང་ཚོ་ལ་ལས་ཀ་མང་ང་རག་གི་འགྲོ་ས་ཆ། འོ་འདི་དཔེ་ཡག་པོ་མཐོང་སོང་། ད་ཚང་མ་རེ་རེ་བདག་པོ་རྒྱག་འདོད་ཡོད། Miss your French fries. Mine is pizza. ཀན་དེ་ལག་པ་ལ་པའོ་བ་ཇི། ཀན་དེ་པའོ་བ་ཇི་སྟོན་ད། ཀན་དེ་པའོ་བ་ཇི་སྟོན་ད། པའོ་བ་ཇི། ཐ་ལི། ཨ་ཅེ་ལག་པ་ཌོག་ལ་འདུག་ཌོག་ལ། ཌོག་ལ། ཌོག་ལ། ཌོག་ལ་དང་ས་མོ་ས་ཅཱཊ། ཨ་ལེ་འོ་ས་མོ་ས་ཅཱཊ་ཡོད་ར། རྗེས་མ་སླེབས་ན་ར་པི་ཛ་མ་མངགས་ལོ། ཡོད་འགོར་སོང་ཡོད། པི་ཛ་ཡག་པོ་མི་འདུག་གཞན་པ་ག་རེ་མངགས་ན་འགྲིག་ཕ་གི་ནས་ཁ་ལག་ར་འདི་ག་རེ་མེ་ཤིན་ལ་ཨོ་ཌར་བྱས། ཨ་ནི་དེ་ནས་པིག་ཨབ་བྱས། ད་དེ་ལ་ཅེག་ཨའུཊ་བྱེད་འོ་འདུག་པེ་ཤ་སྤྲད་དེ་ལ་སྤྲད་འོ། རྒྱ་གར་གྱི་མ་ས་ལ་ཚང་མ་བསྡད་འདུག་འདིར་མ་ས་ལ་དྲི་མ་ཡོད་བཞིན་འདུག་བ། དྲི་མ་ནོར་བཞིན་འདུག་ངས་བཞག་འདི་ལས་ཟེར་འདི་ཚོ། ལས། འདི་བོ་རའི་ནང་ཡོད་ཀྱི་འདུག་དངོས་གནས་རེད་ཨ་སུ། ཨོ་དྲི་མ་ཁ་ཡི་འདུག་འདི་རྫུན་མ་ཡིན་ཟེར་རོ། ཨོ་དེ་གང་དེ་རྫུན་མ་རེད། གང་ལ། माँ जी, माँ जी क्या कर रहा है? अभी से चूस चूस के खा रहा है। དེ་ལ་ཐུར་མ་དང་དེ་ཚོ་ལས་ས་རེད། པི་ཛ་དེ་ལ་གཅིག་སྒོར་སོང་ནས། ཆཱཇ། ཨ་ལེ། ཝའོ་ཆཱཇ་ཡ་ཧའི་གོ་མ་སི། ང་ནི་པའོ་བ་ཇི་ཡོད་ཞིམ་ཉོ་ཐོངས། མིག་སི་རེད་ཚང་མ། ཨ་ལེ། མེང་གོ་ལ་སི་ཡོད་མེང་གོ་ལ་སི། ད་ང་ཚོ་ལོག་འགྲོ་ཡ་ཡིན། ཨ་ནི་ཁ་ལག་ཟ་ཚར་ཡིན་ར། དེ་རིང་འདི་འདྲ་བོ་འདུག་ག་རེ། ང་ཚོ། དེ་རིང་ང་ཚོ་རྒྱ་གར་ལ་སླེབས་རྒྱུ་འདྲ་བོ་ཕིལ་བྱས་བྱོས། གཡས་གཡོན་གཡས་གཡོན་ལྟ་ར་དེ་ཚང་མ་རྒྱ་གར་མི་ར་ཡ། རྒྱ་གར་ལ་སླེབས་རྒྱུ་འདྲ་བོ་ཕིལ་བྱས་བྱོས། སྐྱིད་པོ་འདྲ་བོ་ཅིག་རེད། མི་ཚང་མ་ཡོད་ཕར་ཚུར་འདི་རེད། अपने हैं ལས་བྱ་སབ། ཡ་ཡ་ཨ་ནི་ངའི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡིན། ད་དེ་རིང་ཨག་ཤར་དྷམ་གྱི་དགོན་པ་འདི་གི་ཨ་ནི་རྣམ་ཕྱི་ལོགས་ནས་དགོན་པ་འདི་གི་ར་ད་ཕྱི་ལོགས་ནས་རྣམ་པ་བརྗེ་ར་འོ་འདི་སྟོན་ཐུབ་ར། ད་ནང་ལོགས་འདི་ད་ང་ཚོ་བི་ཌིའོ་རྒྱག་ཆོག་མི་འདུག་ཨ་ནི་ཞུ་ཞུ་སྟོན་ཐུབ་མ་སོང་། ཨ་ནི་ཁྱེད་རང་ཚོ་ད་ལྟ་འདི་དགོན་པ་འདི་ལྟ་ག་སླེབས་པ་འགྲོ་ཞེ་ན། ད་དགོན་པ་འདི་ད་མཇལ་ག་ལོག་ར། ཁྱེད་རང་ཚོ་གལ་སྲིད་དགོན་པ་འདི་མཇལ་ག་སླེབས་པ་འགྲོ་ཞེ་ན། ཨ་ནི་ད་ལྟ་སླེབས་ཐུབ་ན་པེ་ཤ་སྤྲད་དགོས་མི་འདུག་ཨེན་ཊི་རི་ཕིས་ལེན་གྱི་མི་འདུག་མ་འོངས་པ་ལ་ཨ་ནི་ངའི་བསམ་པ་ལ་ཨེན་ཊི་རི་ཕིས་ལེན་གྱི་རེད་བསམ་གྱི་འདུག་ཁོང་ཚོ་གིས་འདྲེ་གེ་ཊི་འདྲ་བོ་ཡོད་ཨིན་སི་ཊོལ་བྱས་ནས་བཞག་བཞག་འདུག་ར། ཡིན་ནའི་ཁོ་འདི་བྱེད་མི་འདུག་ད་ལྟ་འོ་དེ་བེད་སྤྱོད་བྱེད་ཀྱི་མི་འདུག་ཨ་ནི་མ་འོངས་པ་ཨེན་ཊི་རི་ཕིས་སྤྲད། ཨ་ནི་གེ་ཊི་སྒང་ལ་འདྲེ་ཊེབ་འདྲ་བོ་བྱས་ནས་ང་ཚོ་མེ་ཊོ་ཀཱཌ་ཕར་ཚུར་བརྡར་དུ་འགྲོ་གི་ཡ་འོ་དེ་འདྲ་འདྲ་བོ་བཟོས་བཞག་འདུག་ར། ཡ་ཡ་ཨ་ནི། ངའི་བརྙན་ཐུང་དེ་ག་རང་མཚམས་བཞག་ཡིན། ང་ཚོ་ཕར་ལོག་འགྲོ་ཡ་ཡིན། ཆུ་ཚོད་ད་ཆུ་ཚོད་2་མ་ཟིན་ཕར་རང་འཇགས་འགྲོ་གི་རེད། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད། Ay, que me duele el pie derecho. Alright. ཨ་ནི་ང་ཚོ་ད་ལྟ་ནང་སླེབས་ཚར་སོང་། ད་ད་གིན་ཨག་ཤ་དམ་ཁྱེད་རང་ཚོ་ལ་ད་གང་ཐུབ་ཐུབ་ཀྱིས་ངས་སྟོན་ཐུབ་ཡ་གི་ཐབས་ཤེས་བྱས་ཡིན་ར། ཨ་ནི་ལྟད་མོ་ཆེན་པོ་བྱུང་ཡོད་ཀྱི་རེད། ཨག་ཤ་དམ་དངོས་གནས་ཀྱི་དཔེ་མི་སྲིད་སྙིང་རྗེ་མོ་བཟོས་ཤག་ཨ་ནི་ང་རྒྱ་གར་གྱི་ཨག་ཤ་དམ་ཉི་མ་འགྲོ་མྱོང་། རྒྱ་གར་གྱི་དཔེ་ཧང་སང་ཡ་ཆེན་པོ་ཡོད་རེད། ཨ་ནི་ཕ་གི་ལ་དགོང་དག་ནའིཊ་གི་ད་ལྟ་ནའིཊ་ཤོ་ལ་ནི་གློག་གི་འདྲ་མི་འདྲ་བཟོས་ནས་ཨ་ནི་སྒྲུང་འདྲ་བོ་བཤད་བྱིན་ལྟ་ཡ་ཡོད། འོ་དེ་འདྲ་དེ་ལ་ཡང་མི་འདུག་ར། ཡིན་ནའི་བི། ད་དེ་ལ་ས་ཆ་དེ་འདྲ་ཅིག་ལ་ཨ་རི་ལ་མི་འདུག་ད་རྒྱ་གར་གྱི་ཕྱི་ལོགས་ལ་རོ་ཡ། རྒྱ་གར་ལྷ་ཁང་དེ་འདྲ་ཆེན་པོ་བཟོས། ས་ཆ་དེ་འདྲ་ཆེན་པོ་ཅིག་ལ་མི་འདུག་ཧང་སང་ཡ་སྙིང་རྗེ་མོ་བཟོས་ཤག་ཨ་ནི་སྟབས་ཡག་པ་ཅིག་ལ་མི་འདུག་ཕྱི་ལོགས་ནས་པར་རྒྱག་ཆོག་གི་འདུག་ཨ་ནི་རྒྱ་གར་ལ་ད་ང་ཚོ་པར་རྒྱག་ཆོག་གི་མི་འདུག་བསམ། ག་ཅི་ལབ་ན། ཡར་འཛུལ་དུས་ཁོ་རང་ནས་མི་འདུག་ཚང་མ་ཡ་ག་རེ། ཀེམ་ར་འདྲ་བོ་དང་ཕོན་འདྲ་བོ་དང་ཚང་མ་བསྡུས་བྱས་ཡོད། པར་འདི་དུས་པར་རྒྱག་རག་མ་སོང་བསམ། ད་ཉི་མ་ཉི་མ་ད་ལོ་མང་པོ་སྔོན་ལ་འགྲོ་ཡི། ཨ་ནི་སྙིང་རྗེ་མོ་ཞེ་པོ་འདུག་ནང་ལོགས་ལ་དཔེ་ཧང་སང་ཡ་སྙིང་རྗེ་མོ་འདི་འདྲ་ལྟ་ཡ་འདུག་བསམ་བློ་ཡག་པོ་བཏང་ན། ད་ལྟ་འདི་དེ་ཚོ་ཚང་མ་རྡོ་ཡོད་རྡོ། ང་ཚོ་མར་བལ་ས་ལ་ས་ད་རྩིག་པ་བཟོ་ཡ་མར་བལ་བརྗོད་མ་རེད། དེ་ག་རང་མར་བལ་གྱི་ཅིག་ཡ་ལྷ་ཁང་བརྐོས་འགྲོ་རྒྱ་ནས་མི་འདས་ཨེན་བརྐོས་དེ་ག་མར་འདུག་ད་བརྐོས་ཧང་སང་ཞིབ་ཞིབ་ ཡིན་ན་དཔེ་ཡག་པོ་གཙང་མ་རེད་ཤག་ར། དཔེ་སྙིང་རྗེ་མོ་ལྟ་ཡ་འདུག་ཨེ་འདྲ་འགྲོ་རེད་ཤག་ཨ་ནི་ཁྱེད་རང་ཚོ་དེ་རིང་བརྙན་ཐུང་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཚང་མ་ངའི་བི་ཌིའོ་དེ་ལ་ལའིཀ་གང་མང་མང་སྤྲད་རོགས་གྱིས། ཨ་ནི་ད་ལྟ་ངེད་ཀྱི་ནེག་སི་ཁ་སང་གི་ཨེ་པི་སོཌ་གཉིས་པ་ཞིག་དང་འོ་དེ་ད་ལྟ་ང་བཟོ་ཡ་རག་མ་སོང་། ཨ་ནི་ཨེ་པི་སོཌ་གཉིས་པ་དེ་ངས་གང་མགྱོགས་མགྱོགས་བཟོ་ཐུབ་ཡ་ཐབས་ཤེས་བྱེད་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་བྱེད་པ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཁ་སང་བི་ཌིའོ་འདི་ངེད་ཀྱི་ད་ལྟ་སྨན་ཁང་ལས་ཀ་འཚོལ་ཡས་ད་ངའི་ཀ་རི་ཡར་གྱི་ཅིག་སི་ཊེབ་དང་པོ་ལེན་རྒྱུ་གི་བི་ཌིའོ་འདི་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ར་དཔེ་ཧང་སང་རོགས་པ་ག་ལབ་ད་ཕན་ཐོགས་ཆེན་པོ་བྱུང་ཡིན་ས་རེད། ང་ལ་ཕིཌ་བེག་དཔེ་མང་པོ་སླེབས་ཀྱི་འདུག་ར། བི་ཌིའོ་ཁོ་རང་གི་བར་ལ་ཀོ་མེན་ཊི་ནང་ལོགས་ལ་ཁྱེད་རང་གིས་ད་ཨེ་འདྲ་འགྲོ་ཡ་དཔེ་ཨེགས་པི་རི་ཡན་སི་ཞིབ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 ་གང་ཚ་ད་འགྲེལ་བཤད་རྒྱག་གོ་ར། ད་དཔེ་ཁོ་ར་ག་ལབ་རེད། སོ་སོ་ནང་ཚ་བྱས་ནས་གཙང་མ་གཙང་རྐྱང་བཤད་གོ་ར། ནི་ང་སྤྱི་བཏང་གི་ཨེ་འདྲའི་སྤམ་ཤོར་དགོས་ཡ་ད་ཅིག་ལས་ཀ་ག་རེ་ན་བྱས་ལ་སྤམ་ཤོར་ཡ་དེ་འདྲ་གང་མི་འདུག་ཨ་ནི་སོ་སོ་གི་ཨེགས་པི་རི་ཡན་སི་གཙང་མ་གཙང་རྐྱང་ལབ་དུས་ཙམ་པ་ལ་མི་ལ་ཕར་ཕྱོགས་ལ་ཕན་ཐོགས་ར། ཨ་ནི་ངེད་ཀྱི་ནོར་འཁྲུལ་ག་རེ་བྱས་ཡོད་མེད་དཔེ་བཞག་ན་ང་ཨིན་ཊར་བིའུ་འགྲོ་དུས་ཙམ་པ་ལ་གྲ་སྒྲིག་མ་བྱས་འགྲོ་ཡ་འདྲ་བོ་ད་དེ་འདྲ་ཆུང་ཆུང་ཆུང་འདི་ཚོ་ཚང་མ་ཁྱེད་རང་ཚོ་གི་སློབ་སྦྱོང་དོན་སློབ་སྦྱོང་རེད་བསམ་ནས་མི་འདུག་འདི་ཚོ་ཚང་མ་ལེན་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ར། ཨ་ནི་བི་ཌིའོ་འདི་གང་ག་ལབ་རེད། དཔེ་བི་ཌིའོ་འདི་ཨ་ནི་མི་མང་པོ་ཞིག་གིས་དགའ་བོ་དཔེ་བྱུང་ཡོད་ས་རེད། ཨ་ནི་ང་ལ་ངའི་གྲོགས་མོ་འདི་ཚོ་ལབ་ཡི་འདུག་ར། ཁྱོད་ད་ངའི་གྲོགས་མོ་གི་ཡང་བརྒྱུད་ནས་རོགས་པ་ངོ་ཤེས་པ་དེ་འདྲ་ཡོད་ར། དེ་ཚོ་གིས་ཨ་ནི་བི་ཌིའོ་འདི་དཔའ་མོ་གིས་ཁ་སང་བི་ཌིའོ་ཅིག་བཟོས་འདུག་ཨ། དཔེ་ཡག་པོ་འདུག་ལབ་ཡི་འདུག་ཡོད་ཡག་པོ་བཟོས་ཤག་ལབ་ཡི་འདུག་ཡ། ཨ་ནི་མི་གཞན་པ་ལ་དཔེ་ཕན་ཐོགས་ས་རེད་འགྲོ་ད། ཨ་ནི་ཡང་ཀོ་མེན་ཊི་ནང་ལོགས་ལ་ད་ག་ལབ་རེད། ཨེ་འདྲའི་ཀ་རི་ཡར་འགྲོ་གི་དེ་སྐོར་ལ་ཁྱེད་རང་གི་ཨེགས་པི་རི་ཡན་སི་བཤད་རྒྱུ་དེ་དཔེ་ཕན་ཐོགས་པོ་འདུག་ལབ་ཤག་ཨ་ནི་མ་འོངས་པ་ད་ལོ་ཆུང་བ་དེ་ཚོ་ལ་ཨ་ནི་ཁོང་ཚོས་ཀྱི་འགྲོ་སྟངས་ཅིག་ཨའི་ཌི་ཡ་འགྲོ་དེས་དེ་ནས་སློབ་སྦྱོང་ཡག་པོ་ལེན་ཡ་འདུག་ལབ་འགྲོ་ད། ཨེ་འདྲའི་ལབ་མཁན་མང་པོ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་ངའི་ཨེགས་པི་རི་ཡན་སི་ད་ལྟ་ནེག་སི་དེ་ཚོ་བས་ད་ལྟ་བཤད་ལྷག་བསྡད་ཡོད། ཨ་ནི་འོ་དེ་རྗེས་ལ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་འོ་ངའི་ཨ་མ་གིས་ཁ་སང་ལབ་ཡི་འདུག་ཁྱོད་ཁ་སང་བི་ཌིའོ་ཅིག་བླུགས་འདུག་ཨ་ལབ་ཡི་ཟེར། འོ་དེ་ང་ད་ང་ཚོ་གཞིས་ཆགས་མི་ལབ་དགོས་རེད་ད། གཞིས་ཆགས་མི་ཨ་ཅག་མང་པོ་ཅིག་ཐུག་སོང་། ཚང་མ་གིས་བི་ཌིའོ་དཔེ་ཡག་པོ་བཟོས་ཤག་ལབ་ཡི་འདུག་འགྲོ་ལབ་ཟེར། ད་ར་ང་རང་ཧང་སང་ཡ་ཆོག་ངས་ཨེ་འདྲ་ག་རེ་ཡག་པོ་ལབ་ཡིན་ན་བསམ་སོང་། ཇོ། ང་རང་འོ་དེ་ཡོད་འཇོག་སོ་ཕིལ་བྱས་ཡོད་འཇོག་ཡ། ངས་འདི་འདྲས་ག་རེ་ཡག་པོ་བཟོས་ན་བསམ་ཡོད་འཇོག་ནམ་རྒྱུན་མོ་བ་ང་ཕྱི་ལོགས་ལ་ཡ་འགྲོ་ངེད་ཀྱི་ད་ཧ་ལོ་ཊེ་ཀིང་འགྲོ་རྒྱུ་འདྲ་བོ་ད་ས་ཆ་ཕྱི་ལོགས་འདྲ་བོ་ཅིག་སྟོན་ཐུབ་ཡ་གང་མི་ད་ངེད་ཀྱི་བིའུ་ཝར་སི་ལ་མི་འདས་གང་ཐུབ་ཐུབ་ཡ་ཅིག་ག་ལབ་ར་ས་ཆ་སྙིང་རྗེ་མོ་སྟོན་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། ད་འདི་ཚོ་བི་ཌིའོ་འདི་ཚོ་ལ་ཨ་ནི་གཞས་བཅུག་དང་ཅིག་ཡོད་ར། མིའུ་ཟིག་བཅུག་ཨ་ནི་ཊེན་ཟི་ཤན་ག་འདྲས་ལེན་དགོས་ཡོད་མེད་དོ་སྣང་ཞེ་པོ་བྱེད་ནས་མི་འདས་བི་ཌིའོ་བཟོ་ཡ་ཨེ་འདྲས་དཀའ་ལས་བརྒྱབ་ནས་བཟོ་དུས་ཙམ་པ་བིའུ་ཞེ་དྲག་འགྲོ་མི་འདུག་ར། ད་བས་དེ་ལ་དེ་ནས་ཨེགས་པི་རི་ཡན་སི་འདྲ་བོ་བཤད་ཡོད། སྐད་ཆ་འདྲ་བོ་བཤད་ཕྱིར་ར་བི་ཌིའོ་ལྟ་མཁན་མང་པོ་དཔེ་བྱུང་ཡ་འཇོག་འོ་དེ་ཀྱང་ད་འདོད་ལྟ་མཁན་མང་པོ་བྱུང་བ་མ་ཟད་འདི་ག་ལ་ཡག་པོ་འདུག་ལབ་ར། ཨ་ནི་ང་དཔེ་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ཚང་མ་ལ། ཁྱེད་རང་ངའི་བི་ཌིའོ་བརྒྱུད་ནས་ཁྱེད་རང་ཚོ་སློབ་སྦྱོང་ལེན་ཐུབ་ན་ཨ་ནི་ང་རང་གི་ཧང་སང་གི་ཁ་ལོ་ར་ཅིག་སྤོབས་པ་འདྲ་བོ་ཅིག་ཆགས་ཀྱི་འདུག་ར། སེམས་པ་ནས་དགའ་ཡི་འདུག་མི་འདུག་ངེད་ཀྱིས་ད་ཌའི་རེག་རོགས་པ་བྱེད་མ་ཐུབ་ན་བས་ཨིན་ཌའི་རེག་སྐད་ཆ་བརྒྱུད་ནས་ཁྱེད་རང་ཚོ་ལ་ཨའི་ཌི་ཡ་སླེབས་ནས་ཨ་ནི་རོགས་པ་བྱེད་ཐུབ་ན་བས་ང་རང་དཔེ་ཁ་ལོ་ར་ཅིག་སེམས་པ་ནས་དགའ་བོ་འདྲ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ཡ་ཡ་ད་ངས་སྐད་ཆ་དཔེ་མང་པོ་བྱས་རེད་ཤག་ཨ་ནི་ཊེག་ཀེར་ཚང་མ་ལ། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ངའི་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་གྱིས། Thank you. Bye bye. See you in my next vlog.